རྗེས་མ་དེ་ཚོ་ཡ། ཚང་མ་ལ་སྐྱིད་ཡོང་བའི་རེ་བ་ཡོད་ཡ། ད་ཆ་ཕུ་ཆ། ཚང་མ་སྐྱིད་བཏང་ཤོག་ཨ་ནི་ཡ། སྐྱིད་ཐག་ཆོད་ཡོད། Remote control ར་སྟེ། ད་རི་མོ་ཊི་ཀོན་ཊོལ་མོ་ཊ། ད་མོ་ཊ་ནང་འགྲོ་འདུག་ད། མོ་ཊ་ར་མོ་ཊ། ཁ་ཁྱོད་ག་ར་སྐྱེ་ས། མོ་གི་སྐྱེ་ས་འདི་ར་སེ། སླར་རྒྱལ་ལོ། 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 ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ལོ་གསར་ཚེས་པ་3པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ལོ་གསར་ཚེས་པ་3པ་གི་ཞོགས་པ། ཨ་ནི་པུ་རི། དེ་པུ་རི་ཉག་ཤོག་ད་པུ་རི། པུ་རི་ཨ་ཊ་དུ་ཉག་ཤོག་སྐམ་འདུག་དོ། གནམ་གཤིས་གྲང་མོ་རོ། ད་དེ་ནག་པོ་ནག་པོ་དེ་ཚོ་ག་རེ་ཡིན་ན་ལ། དེ་མེ་ཐི་རེད། མེ་ཐི། དེ་ནང་ང་ཚོ་པུ་རི་ནང་ལ་ཚྭ། ཨ་ནི་མེ་ཐི་བླུགས་ཡོད་རེད། ད་དེ་ཚོ་བྱས་ན་ནི། ཡ། ད་ང་ཚོ་པུ་རི་བཟོས་ཀྱི་ཡོད། འདི་ཐབ་རེད། ཐབ་རེད། ཨ་ནི་ལོ་གསར་ཚེས་པ་3ལ་ཚང་མར་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ད་ང་དེ་སྣུམ་ཚོགས་བཏང་ཤོག་ད་པུ་རི་ད་ཉེ་ཧོ་ང་ར་ད། ཡ་ཡ་ཡ་ཡ། ད་དེ་ཨ་མ་བསྟན་བཟང་གི་ཡོད་ན་མེད་ན་ཕྱི་ར་ཧ་གོ་ཡ། ཨ་མ་བསྟན་བཟང་གི་པུ་རི་དྲ་ན་རེད། ཚལ་བཟོས་ན་རེད། དེ་ང་རང་རང་གི་བཟོས་སྐྱོར་རེད། ད་དེ་ཨ་མ་བསྟན་བཟང་གི་བཟོས་སྐྱོར་ད། ཀྱ་ལས་དེ་མེད་ར་བ་ནི་རྒྱུ་ཅེས་མི་འདུག་ཀྱ་རང་བུ་ཆུ་བཏང་ཡ། ལགས་སོ། ཞོགས་པ་བདེ་ལེགས་ཚང་མ་ལོ། ཨ་མ་བསྟན་བཟང་དུག་ལོག་རང་ཅག་འདུག་བསམ་གྱི་ཡོད་ད། ང་ཚོ་ད་བསྡད་དེ་འོ་ར་ཉི་མ་ཉི་མ་དུག་ལོག་ག་བ་བརྗེ་འོ་རེད། ད་ད་ལྟ་ང་ཚོ་ཞོགས་ཇ་ཟ། འདི་ནས་ཇ་དམ་ནང་ལ་སོ་སོ་སོ་ཁྱིམ་ཚང་ལ་འོ་ར་ད་སོ་སོ་སོ་འདི་ནས་ཇ་བཟོས་ནས་ཁྱེད། ཁ་ཟས་ཁྱེད་ཕྱིན་ནས་ང་ཚོ་ཕ་གི་ལ་ད། འགྲོ་ཡ་རེད། བསང་གསོལ་ལ་འགྲོ་ཡ་རེད། ང་ཚོ་རླུང་རྟ་དར་ལྕོག་བཏང་གི་འདུག་གས་བཏང་གི་མི་འདུག་དེ་རིང་ཧ་གོ་མ་སོང་། དེ་རིང་བཏང་གི་ཡོད་མེད། དང་པོ་སྤོ་བོ་དེ་ལབ་ན་ཚེས་པ་5ལ་ཡག་པོ་འདུག་ལབ་འདུག་ད་ང་ཚོ་ད་གི་ད་ཆུ་ར། ཡ་ཡ། ཨ་ནི་གལ་སྲིད་རླུང་རྟ་དར་ལྕོག་བཏང་ན་ཨ་མ་བསྟན་བཟང་གི་རླུང་རྟ་བཏང་ཡ་ད། ཡ་ཡ། ད་ཡིད་རྟོན་བརྟན་བྱེད་ཆོག་ཚང་ལ། ཡ་ཡོད། རྣམ་པ་ལྷན་རྒྱས་ཚོ་ནི་ཚང་མ་བཟོས་ཚར་བའི་རྗེས་ལ་སྟོན་དགོས་ལ། ཡ་མང་པོ་ཆགས་འགྲོ་རེད། འགྲོ་རིང་པོ་ཆགས་འགྲོ་རེད་ལ། ཡ་ཡ། ཡ་ཆོག་ཤེས། ལོ་གསར་ཚེས་པ་3པ་གི་པུ་རི་འདི་ཡག་པོ་ཡོང་ཤག་ངས་ཚ་བོ་ཡིན་ན་ཡག་པོ་རེད། ང་རང་ཁྱིམ་ཚང་ལ་ཅིག་ཐབ་ཁྱེར་ལེན་པ། ཕ་གིའི་ཐབ་དེ་དཔེ་བི་ཛི་རེད། ད་ཕ་གིའི་འོ་མ་དཀྲུག་ཤ་ཡོད་རེད། ནི། ང་རང་ལ་ཅིག་ད་ཁྱིམ་ཚང་ལ་ཅིག་ཁྱེར་ལེན་པ། ཨོ་ད་ངའི་ཐབ་དེ་དཔེ་ཡག་པོ་རེད། དཔེ་བཟང་རེད། དཔེ་ཡག་པོ་འབར་གྱི་ད་ནི། ཡ་པུ་རི་པུ་རི་དེ་སྟོང་པ་ཆགས། དེ་ནི་ཚ་བོ་ཡིན་ན་ནི་ཕ་ཁྲག་ཕ་ཁྲག་རེད། འདི་མེ་ཐི་དང་འདི་གཉིས་ལ་ཞིམ་མདོག་ཆོད་ད། འདི། ཡ་བུ་མོ། པུ་རི་གཅིག་མཆོད་པ་ལ་ཡར་སྒྲིག་དང་། དཀོན་མཆོག་ལ་ཡར། པུ་རི་དང་པུ་རི་ཏིང་སྟོང་པ་ཅིག་ཡོད། ཏིང་སྟོང་པ་ཅིག་ཡོད། ཨ་ནི་དེ་རྗེས་མཉམ་དུ་སེ་པན་ཡོད་རེད། མར་དུ། སེ་པན་ལྗང་གུ། ཨ་ནི་ཨ་ལུ་ཏར་ཀ་ལི། ད་ཨ་ལུ་ཏར་ཀ་ལི་ཞིག་ཡོད་ད། མོ་ང་པུ་རི་ཅག་པུ་རི་ཚང་མ་བཅག་ཚར། སྣུམ་ཏོག་ཙམ་བཞག་སྣུམ་གཞན་པ་ཚང་མ་མ་བཏོན། ང་ཚོ་འདི་ག་ལ་ཨ་ལུ་ཏ་ཀ་ལི་ཏ་ཡོད་ར། ཨ་ལུ་ཏ་ཀ་ལི་ཐོག་ཐོག་པུ་རི་ཏ་ལི། ཞོགས་པ་བདེ་ལེགས། ལོ་གསར་ཚེས་པ་3་པ་ཞོགས་པ་བདེ་ལེགས། དེ་ད་ཁོང་ཚོ་ཐབ་ཆུ། ད་ཞིམ་པའི་སྒང་ལ་རེད་ཤག་ན། ད་མ་བསྟན་སང་མགྱོགས་མགྱོགས་ད་ལྟ་ཤོག་ལ་ས་དེ། ད་མྱུ་གུ་དང་མར་ད་གང་ས་ཁྱིམ་དུ་ཟིན་ལེ་ཡོད། ས་དེ་ང་ཚོ་ཐབ་ཆུ་དེ། དར་ཤིང་ཚང་མ་དེ་ཡོད་རེད། ད་རླུང་རྟ་ཐབ་ཆུ་འདུག་ཟིན་བཏང་གི་རེད་དེ་ལ། བསང་ངོ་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 བསང་ངོ། རྟེན་འབྲེལ་བསང་། བསང་ངོ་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 བསང་ངོ། བསང་ངོ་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 བསང་ངོ། བསང་ངོ་བསང་ངོ་བསང་ངོ་བསང་ངོ། ཡ་ད་མགྱོགས་མགྱོགས་ལེན་བྱེད་འོ་ར། གཅིག་གཉིས་གསུམ། ད་བེད་འདི་ཆ་ཚ། ཡ་ད་ཁོ་གཉིས་ཡིན་ད་ཡ། ད་ཁོ་གཉིས། ཡ་ཡི་ད་གེ་ད། ཨོ་ད་ཡིན་ངེད་ཀྱི་ལེན་སི་དེ་ལག་པ་ལ་མར་འཁྱེར་ར་ངེད་ཀྱི། ང་རང་རླུང་རྟ་དར་ལྕོག་ཕར་བཞག་ཡོད། ཡར་ཁ་རྒྱག་ཡ་བྱེད་དུས་ལེན་སི་ལ་དེ་སྐོས་ཚེ་ཕལ་ཆེར་ངེད་དུ་ཟེར་དུས་གཙང་མ་ཞིག་ལ་ཐེབས་མེད་པ་འདྲ་བོ་འདུག་ཡ་ད་ཁོང་ཚོ་འདི་བྱེད་ཀྱི་འདུག་ད། ང་ཚོ་དེ་འདྲ་ཕ་གི་དེ་ཡིན་ད་གཙང་མ་ཁྱེར་ལས་འདུག་ཕ་གི། འདི་ལ་བསང་གསོལ་དེ་བཏང་གི་རེད་ང་ཚོ། འདི་ལ་ཞལ་འདོན་སྐྱོར་བྱེད་འདི་རེད་ད་ལྟ། ཡིན་ད་ཡ། ད་ཁོ་ཚོ་འདི་ནོར་ཤ་ཟ། འདི་ཁོ་རང་ཨི་ཁང་ཆེ་ལོས་ཡོད་ར་ཁོ་རང་ཚོ་འདི་ལྕགས་དེ་གི། ད་བེད་འདི་ཆ་ཚར་ད། ད་ཊའིཊ་ཆ་ཚར་ད། རེད་ས་མ་རེད། ཨོ་དགུ་བཅུ་ཙམ་ད་དེ་མ་ཨོ་དཔེ་ཡག་པོ་འདུག་ཡ་ཡ་ཡ་ད་འདི། ད་འདི་ཡིན་ད། ཡ་ད་གཅིག་ལྷག་ཡིན་ད་ཡིན་ད་ཡིན་ད། ཨོ། ཡ། ཨ་མ། ཨ་ལེ་ད་འདི་ཨིས་ཀ་མ་ཏླབ་འདི་ཞེ་དྲག་འགྲོ་དགོས་རེད་མི་འདུག་ད་འགྲོ་ཨ། འདི་ཞེ་དྲག་འགྲོ་དགོས་རེད་མི་འདུག་ད་འདི་འགྲོ་ཡ་ཡོད་ས་ད་ཉོ་ལ། འདི། ད་འདི་མ་བྱུང་། འོ་འདི་ཅན་ཆ་ཡིན་ས་རེད་ཡིན་འདུག་ས་ར། མ་ཐོན་འདུག་དོན་ས་ད་མ་རེད་དོ། ཕུལ་ཊའིཊ་ཁོ་རེད་ད། ད་འགྲིག་ད། ཡ། ད་དེ་རྙིང་པ་འདི་ཚང་མ་གཙང་ནང་བཏབ་ཤོག་ཟེར་གཙང་རེད་པས། བོའི་སོ་སོའི་བུ་དེ་ཚོ་རོགས་པ་བྱེད་ཀྱི་འདུག་དེ་ད་དེ་ཚང་མ་དེ་གྲ་སྒྲིག་ད་དེ་ད་དེ་ད་ཅོ་ཁ་ཤས་ཤིག་འདུག་གསར་པ་འདུག་རྙིང་པ་འདུག་དེ་ད་དེ་འདི་ཚོ་དེ་སྤིང་གི་རེད་ང་ཚོ། འདི་ལ་འདུག་ཞེས་བསྟན་གྱི་རེད། དེ་དེ་ཞི་བདེ་འགྱུར། དེ་ཡང་དེང་སང་ལ་ཅི་དེ། སྒྲོལ་མ་དང་རླུང་རྟ་ཡིན། དེ་ཡི་ཞོར་དེ། ང་ཚོ་འདི་སྟོན་བཞག་ར་དེ། ད་བུ་ཆུང་ཆུང་དེ་ཚོ་དེ། ཉལ་ག་ཅིག་དེ་དེ་བྱེད་བསང་བྱེད་འདུག་ར། ཨོ། ད་འདི་ག་རེད། བཏགས་ཡ་རེད། ཨོ་ད་དེ་ཕར་འགྲོ་ཤེས་ཡོད་ད་དེ་ནི། ཡ་འདི་སྐོར་བསང་ཅིག་འདུག་ལེ་བ། སྐར་མ་གཅིག་བསང་ཅིག་འདུག་ལེ་བ། བསང་བསང་ཡ། འདི་བསང་ཅིག་འདུག་ཡ། རྒྱུ་མེད་བསང་ཅིག་བསང་ངོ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 ་རླུང་རྟ་དར་རོ་དར་རོ་དར་རོ་ནད་མེད་ཚེ་རིང་ཡོང་བ་ཤོག་ཨོ་བསང་ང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 ོ། འདི་སུ་རེད། འདི་སུ་རེད། བསང་ངོ་བསང་ངོ་བསང་ངོ་ཡ། ཐག་པ་ཐུང་འདྲ་ཞིག་ཉར་ཅིག་ངས་རྐང་བཙུགས་ནས་བཞག་ཡིན་པ་ག་ཅིག་ང་རླུང་རྟ་དར་ལྕོག་དང་ང་དེ་ཕྱིར་ཚར་སོང་། ཡོང་ཡ། ཨོ་འདི། ཨོ་ད་ཁྱོད་རང་ག་ཚོད་གློད་ཐུབ་འདུག་ཨ་ཁོ་ལ། ཡ་མ་ཟ་བ། དེ་པར་དང་ཐུག་ཨོ་དེ། ཨོ་ཡ་ཆུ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 ། བསང་ངོ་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 ཐུགས་རྗེ་གནང་། ཡ་ཨེ་ཤོར་སོང་། ཡང་ས་མ་ས་དེ་སྐྲ་ཚ་ལ་ཤོར། བསང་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 ། ཐག་པ་ཊའིཊ་བྱས་ནས་བསྡམས་བཞག་རོགས་བྱེད་ལ། ཨ་ཡ་ཡ་ཡ། བིང་བ་ར། ཨོ་ཡ། ཁོ་ཁོ་འདི་ནས། འདི་འདི་ཕྱིན་ནས་ད་འགྲིག་གོ། བསང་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 ། བསང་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 ། ལགས་སོ། སང་ཉིན་ཐུགས་རྗེ་གནང་ཡ། ད་ང་ཕར་ལོག་ཡ། མགྱོགས་པོ་མགྱོགས་པོ། ཨོ་དེ་བྱེད་དགོས་ཡ། ད་པུ་རི་སྐྲག་དེ་ཡོད་རེད། མགྱོགས་པོ་མགྱོགས་པོ་བུ་མོ་གཅིག་ལྟ་རུ་བྱེད་ད་ལན་པ། ཕར་འགྲོ། ཞལ་ལག་དེ་བཏང་། ཨ་ནི། ཕྱུ་པ་གོན། ཅན་གྲ་སྒྲིག་བྱས་ནས་ཆུ་ཚོད་8་པ་ལ་འགོ་བཙུགས་ཡ་རེད་ཤག་ད་ང་ཚོ་པུ་རི་ཚར་སོང་། ད་དེ་ཨ་ལུ་ཏར་ཀ་རི་ད་གྲ་སྒྲིག་ཡོད། ད་ང་ཚོ་ཁ་ལག་མགྱོགས་མགྱོགས་བཏང་། ཆུ་ཚོད་8་པ་ནས་ང་ཚོ་ཁ་ལག་འགྲོ་བ་རེད། One hour later. ད་མ་དེང་སང་འགྲོ་བ་རེད། དེ་ཧེན་བེག་ཧེན་བེག་དེ་ངའི་ངོ་མ་ཨ་ཁུ་བུ་མོ་གཅིག་གིས་ཉེས་པ་སྤྲད་སོང་། ཆོག་མཆན་ལ་སྤྲད་ཟེར་ར། ཆོག་མཆན་དེ་འདི་ཁྱེར་མི་འདུག་ཨ་མ་དེང་སང་ཁྱེར་འགྲོ་ད་ག་རེ། ག་རེ་ར་ར་ད་མ་དེང་སང་ལ་དེ་གཏམ་འདོད་ཞེ་དྲག་ཡོད་མ་ད་ཡ། ག་རེ་ར་འགྲོ་ད། དམིགས་བསལ་མི་སྤྲད་ཡོད་ད། ག་རེ་སྤྲད་ནས་ཁྱེར། ཡ་ད་འགྲོ་ཨོ། སློབ་གྲྭ་བུ་ཚང་མ་སླེབས་ཚར་འདུག་ད། སྟོན་ར་དེ། དེ་ཡང་ཚང་མ་གྲ་སྒྲིག་བྱས་ནས་བཞུགས་ཤག་དེ་ཨ་ལེ་ཁྱིམ་ཚང་བུ་ལས་གྱུར་ད། ཡ་ལགས་སོ། ད་བུ་མོ་ཆོག་ཆོག་གཉིས་རེ་ཌི་ཆགས་ཚར་ཡིན། ད་མ་དེང་སང་ག་འདྲེ་དེ་ལོ་ག་འདྲེ་གིན་ཤག་ཕྱུ་པ་འདི་ད་གསར་པ་ཡིན་ར། འོག་འཇུག་འདི་དེ་སྤེ་ས་འགྲོ་ཅིག་ཡིན། འོག་འཇུག་འདི་ད་ལྟ་འདི་ངེད་ཀྱི་གོ་ནི་བ་ལ་བས། བ་ལ་ང་ལ་ཡིན་མེད་ར། ངས་ཉོས་མེད། ངའི་སྤུན་ཀྱག་བུ་མོ་ང་ལ་དུས་སུ་རྔན་པ་སྤྲད་སོང་། ལོ་གསར་རྔན་པ། འོག་འཇུག་སྙིང་རྗེ་མོ་ད། འདི་ར་བད་ཁོ་ར་ས་བདེ་པོ་འདི་ནས་ཆེད་དུ་ཚང་མ་ཌི་ཛའིན་རེ་ཞིག་ཌི་ཛའིན་ཁོ་ར། འདི་འདྲ་འགྲོ་ཅི་རེད་དེ། ཡ་ད་ངེད་ཀྱི་ཨ་ནི། ད་ཕྱུ་པ་ད་དེ་ས་རེད། ཨ་ནི་ཧང་གོ་ང་དེང་སང་གི་ཤུས་དེ་ག་རེ་རེད་ལབ་ན། ཁེལ་ཝིན་ཀི་ལིན་ག་ཅེ་ནི། ཧང་གོ་ཙེ་ནོ་ཅི་ར། ད་དེ་རྒྱ་ཅི་ལོ་མང་པོ་ཞུ་འགྲོ་ད་ལོ་མང་པོ་ཞུ་འགྲོ། ད་མོ་གཅིག་སྟོན་ཡོད་རེད་ད་མོ་གཅིག་ལྟ་རོགས་བྱེད་ད་ར། དེ་ཅི་པ་ར་ང་དེ་ཧང་གོ་དེ་གོན་དགོས་ར། ཕིང་། དེ། དེ་ལག་པར་བལྟ་ཡ་རེད། ཨ་ནི་གཞན་པ་དེ། ཨོ་ཕྱུ་པ་ཡིན། ཙེ་ནོ་དཔེ་དོ་དེ། ང་ཡང་འདི་ཧང་གོ་དེ་འདྲའི་ཊའིབ་འགྲོ་ཞིག་ད་རྩེ་ནོ་འགྲོ་དེ་དགའ་བས་ད་འདི་ལྟར་ལོ་དཔེ་མང་པོ་འགྲོ་རུང་མ་ངའི་གྲོགས་མོ་ཚེ་བརྟན་འགྲོ་བ་རྒྱ་གར་ལ་སླེབས་དུས་སྤྲད་ཞིག་ད་ལོ་ཕལ་ཆེར་བདུན་བརྒྱད་ཞིག་འགྲོ་ཡིན་ན་འགྲོ་ཡི་དགོས་རེད། ཚ་ཁ་ཚ་འདྲ་ཡང་ཚིག་འདི་ལ་ཀ་ལར་དཀར་ནག་པོ་ཨ་འདི་ཀ་ལར་དུ་དང་འདི་གོན། Yeah, get ready. ལས་འཇོ། དེ་བཞིན་ནི་འདི་ག་ལ་དེ་དེ་ལྟ་ཡོད་པར་ད་ཚེ་བ་གསུམ་པ་དེ་ལྟ་ཡོད་ད་དེ། ནོར་ཡག་ད་འདི་ག་ལ་མ་བསྟན་སངས་རྒྱས། ལས་ཚར་ཅིག་ཤར་ན་མ་ཤར། ཨོ་ཀེ། ཨོ་ཀེ་རེད་དེ། ཡ་ད་ཧན་པའི་ཁ་རི་ཁྱེན་པ་དེ་སྟོན་གོ་ར། ཏི་ཏ་ཏ་རེད། དེ་དང་པོ་ང་མོ་བ་ཅི་དེ། དུ་བ་བ་དེ་དོ་དོ་ཁོ་ཆེན་པོ་ཞིག་དོ་དོ་རེད། འདི་ཚང་མ་ག་ནས་ཉོས་ལབ་པ་ཨེམ་ཊི། མ་ཇུ་ནུ་ཊི་ལ་གི། ཧི་མ་ལ་ག་རེ་ཧི་མ་ལ་ཡ་འདི་ག་ཅི་ར། ཨོ། འདི་བུ་མོ་གཅིག་ཡོད་ཡ། ཆུ་བཞི་སྒང་དྲུག་གི་བིལ་ཌིང་གི་བ་ནི། བུ་མོ་ང་གསེར་ཁང་གཅིག་ལ་འགྲོ་དོ་འོ་འདི་རེད། དེ་མཉམ་དུ་ལས། སྐེ་ལ་ལྟ་ཡ་དེ་ཚོ་སྙིང་རྗེ་མོ་དེ་ད། ད། ཨ་ལས་འདི་གོ་གོ་ཞིག་ཏོག་ན་ལུས་ཡིན་ཟེར་ར། ཡ་ཨོ་ཁེ། ད་ད་རིང་འདི་ཡིན་ད། འདུག་སེ་བྱས། འདུག་སེ་བྱས་ནས། འདི་ན་ལ་ང་རང་ཅི་འདི། ད་ལྟ། པོ་ཀེཊ། ཨེག་ཤན་5། ཊི་ཤར་འདི་འདི་ན་བླུགས་ཆུང་ཆུང་ར། ཞེ་དྲག་གི་ཁྱི་བོ་མེད། གཟི་དེ་སྙིང་རྗེ་མོ་ད་ཡ། ནོར་ཡག་ལགས། Thank you. ཨ་མ་བསྟན་སང་ག་འདྲ་མཐོང་གི་འདུག་ཨ་ནི་ཀོ་མེན་ཊི་ལགས། ཏིག་ཏིག་ཅིག་ད་འགྲོ་སྐད་ཆ་མང་པོ་བཤད་འདི་ར། ཅིག་རེ་ང་རང་སྙིང་རྗེ་དྲན་མཐོང་གི་འདུག Oh my God ལགས། ཡ་ད་ཨ་མ་བསྟན་སང་འགྲོ་ར། དེ་ཧན་བེག་ཧན་བེག་འདི་ངའི་ངོ་མ་ཨ་ཁུ་བུ་མོ་གཅིག་གིས་ཉིན་པ་སྤྲད་སོང་། མཆོག་སྦྱིན་ལ་སྤྲད་ཟེར་ར། མཆོག་སྦྱིན་དེ་འདི་ཁྱེར་མི་ད། ཨ་མ་བསྟན་སང་ཁྱེར་འགྲོ་ད་ག་རེ། ག་རེ་ར་ར་ད་ཨ་མ་བསྟན་སང་ལ་དེ་གཏམ་འདོད་ཞེ་དྲག་ཡོད་མ་ད་ཡ། ག་རེ་ར་འགྲོ་ད། དམིགས་བསལ་མི་སྤྲད་གི་ད། ག་རེ་སྤྲད་ནས་ཁྱེར་ད། ཡ་ད་འགྲོ་ཨོ། སློབ་གྲྭ་བུ་ཚང་མ་སླེབས་ཚར་འདུག་ད། སྟོན་ར་དེ། དེ་ཡང་ཚང་མ་གྲ་སྒྲིག་བྱས་ནས་བཞུགས་ཤག་དེ་ཨ་ནི་ཁྱིམ་ཚང་བུ་ལས་གྱུར་ད། དེ། བུ་མོ་ཚོ་ཕེབས་ཤིག་ཡ་ད། བུ་མོ་ཤ་དེ། བཀྲ་ཤིས་བདེ་ལེགས། ཉི་མ་ཡག་པོ་དཔེ་ཤར་ཤག་དེ་རིང་། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཉེས་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ཡིས་ནོངས། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། བརྣག་དཀའི་སྡུག་ཁ་བཅུ་ཕྲག་གསུམ་ལ་མྱངས་པའི་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་དགོངས་ཤིག་ཐུགས་རྗེ་མི་བརྗེད་དེ། སྐུ་མཆེད་སང་ཚ་མི་དགེ་མ་ཆོས་ཀྱི་སང་ཐུགས་རྗེ་ཆོས་སྒྲོན། སྐུ་མཆེད་སང་ཐུགས་རྗེ་གྲགས་རྒྱས། སྐུ་མཆེད་སང་སྤྲུལ་པའི་ཆོས་སྐྱོང་། སྐུ་མཆེད་སང་ཐུགས་རྗེ་ནོར་ལྷ། སྐུ་མཆེད་སང་ལྷ་སྲིན་སྡེ་བརྒྱད། ཐམས་ཅད་སང་ལྷ་ཀྱེ་མ་ཆེན། སྤོམ་ར་སང་ཇོ་བོ་སྐྱོང་ཆེན། དུང་ར་སང་དབང་ཆེན་འོད་ལྡན། གང་དག་འདི་ནས་ལྷག་གྱུར་ཏེ། སང་མོ་འོན་ཏེ་བར་ན་གུས་པ་དང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། དེ་རིང་འདི་རུ་ཡང་ལ་བཙུན་མོ་ཆོས་ལ་མཛེས་པ་དེ། དེ་རིང་འདི་རུ་ཡང་ལ་བཟང་པོ་ཡོན་ཏན་ཕུན་ཚོགས་དེ་ཚོ་ཡང་བྱ་རྣམས། དེ་རིང་འདི་རུ་ཡང་ལ་ཅིག་ཡང་ཆུང་མི་འགྱུར་བཀྲ་ཤིས་ཤོག། ཀྱེ་ཀྱེ་རྩ་བརྒྱུད་བླ་མའི་བཀྲ་ཤིས་ཤོག། བྱིན་རླབས་དངོས་གྲུབ་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་བཀྲ་ཤིས་ཤོག། དངོས་གྲུབ་སྩོལ་བའི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མའི་བཀྲ་ཤིས་ཤོག། གངས་ཅན་ཞིང་པའི་བཀྲ་ཤིས་ཤོག། ཡུལ་ལྷ་གཞི་བདག་བཀྲ་ཤིས་ཤོག། མཐུན་རྐྱེན་སྒྲུབ་པའི་བཀྲ་ཤིས་ཤོག། ཀྱེ་ཀྱེ་སྲིད་ཞིའི་དཔལ་འབྱོར་མ་ལུས་འབྱུང་བའི་གཞི། ཀྱེ་ཀྱེ་སོ་སོ་སླར་རྒྱལ་ལོ། སླར་རྒྱལ་ལོ། སླར་རྒྱལ་ལོ། གསོལ་ཇ་གྲ་སྒྲིག་གནང་རོགས་གནང་། གསོལ་ཇ་གསོལ་ཇ། ད་མིག་བཙུམ་གསོལ་རས་བཀྲམ་མེད་རེད་ཤག་བུ་མོ་དེ་ཚོ་ལ། མིག་བཙུམ་གསོལ་རས་བཀྲམ་མེད་རེད་ཤག་ཞལ་ཏོག་ཞལ་ཏོག་ཞལ་ཏོག་མཆོད། ཨ་ནི་ཞལ་ཏོག་མཆོད། ནི་ཇ་ལ་མིག་བཙུམ་གསོལ་རས་སྤྲད་རེད་ཤག་ད་ང་ལ་ཇ་ཏིས་ཅིག་ཨོ་སེ་བུ་མོ་ཇ་དང་ཟེར། སྐམ་ལ། ང་ལ་ཏིས་མ་ཞིག་མོ་ཏིས་ཏིས། ཨོ་ཡ་ཏིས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 ། ང་ཇ་འཐུང་རྒྱུ་ད། ཇ་ཇ་ཇ། ཇ་འཐུང་ཚར་བའི་རྗེས་ལ་ནི་མིག་བཙུམ་གསོལ་རས་སྤྲད་རེད་ཤག་རྔན་པ་སྤྲད་རེད་འདུག་བུ་མོ་དེ་ཚོ་ལ། ད་དེ། མིག་བཙུམ་གསོལ་རས་རྔན་པ། ད་འདི་ཚང་མ་རྔན་པ་སྤྲད་རེད། རྔན་པ་རྔན་པ་རེད་ཤག་མིག་བཙུམ་གསོལ་རས། མིག་བཙུམ་གསོལ་རས། མིག་བཙུམ་གསོལ་རས། མིག་བཙུམ་གསོལ་རས་སྤྲད་རེད་ཤག་ལོ་གསར་ཚེས་པ་གསུམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ། ཆོས་འཕེལ་ལག་པ། བཀྲ་ཤིས་བདེ་ལེགས། ག་འདྲ་བྱེད་ཡ་ཆོས་འཕེལ། ཡིག་བྱེད་ལ། ཅི་ད་གོན་ཅི་ད། ཆོས་འཕེལ་བཀྲ་ཤིས་བདེ་ལེགས། ཆོས་འཕེལ་བཀྲ་ཤིས་བདེ་ལེགས། ཅི་ད། ཆོས་འཕེལ་ག་འདྲ་བྱེད་ཀྱི་རེད། བཀྲ་ཤིས་བདེ་ལེགས། ཆོས་འཕེལ་བཀྲ་ཤིས་བདེ་ལེགས་ག་འདྲ་བྱེད་ཀྱི་རེད། བཀྲ་ཤིས་བདེ་ལེགས་ག་འདྲ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁོ་ད་དྲན་པ་བྱོས་ཤིག་ད། ལགས་སོ། ཆོས་འཕེལ། Hi, welcome back ལ་ད། ཆོས་འཕེལ། འདི་ཨ་ཚོ་ར་ཚོ་ཆ་ཐུབ་མ་རེད། འདི་འདི། འདི་འདི་འདི། ཆོས་འཕེལ། ཆོས་འཕེལ། སུ་སྟོན་ད། མེ་ཏོག་ག་མེ་ཏོག་སོ་མེ། མེ་ཏོག་ག་ཏེ་སྤ་སེ་ཆུ་མེ་ཕ་ཆུ་མེ། མེ་ཏོག་ཕི་གི་ལ་ཏུ། སུ་སྟོན་ད་སུ། སུ་ག་སུ་གོག་སོ། སྟོན་ད་སུ་སྟོན་ད། ཨི་གོ། ཨོ་ཧོ། ཁབ་སེ་ག་འདྲ་ཟེར་ཟེར་ད། ཁབ་སེ། ཏེ་སྟ་རིགས་སྟོན་ད། ཡ། ཡིན་ཅེ་ཟུར་ནས་ཟ་ཡི་ད་སོ་མི་འདྲ་དེ། ཡ་ད་ཡ་ད་ཆོན་པའི་ཟ་ཡི་ད་ཡ། ད་ཆོན་པའི་ཟ་དེ་ཆོན་པའི། ཆོན་པའི་ག་འདྲ་ཟ་ཡི་ཟ་དེ་ཆོན་པའི་སོ་ག་ད་ཆོན་པའི་ཟ་དེ་ཟ་དེ། ཆོན་པའི་ཟ་ཆོན་པའི་ཡག་སོ་མ་ར། ད་ཆོན་པའི། ཆོན་པའི་ཡ་ལ་ཨ་ཅག་ཡ། ཁ་ན་ག་རེ་ལུ་ལུ་ར་ཆོན་པའི། ཆོན་པའི་ག་རེ་ཟ་ས་ར། ཨ་ཏྲེ་ཡ་ཨ་ཏྲེ། པ་ཆི་པ། བུ་ཆི་ད་ཆོན་པའི་བུ་ཆི་ད། ཆོན་པའི་ཨ་ནི་དགུན་ཁ་དྲོ་པོ་ར། ཇ་བཏུང་ལྷོད་ལྷོད་ཕྱིན་བསྡད་འདུག་ཚང་མ། འདི་ཇ་ལ་མིག་བཙུམ་གསོལ་རས་བཀྲམ་མེད་རེད། ཆོན་པའི་ལ་མིག་བཙུམ་གསོལ་རས་ར་ཡི་ར། ཆོན་པའི་ལ་ར་ཡི་ར། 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 ཡང་བེ་བི་རེད་བེ་བི་བེ་བི་བེ་བི། མིག་བཙུམ་གསོལ་རས་གྲ་སྒྲིག་རེད་འདུག་ཡ་བེ་བི་ཅིན་ཅན་སྙིང་རྗེ་མོ་ཞིག་སླེབས་སོང་། ཁྱེད་རང་གྲོགས་པོ། ངའི་མིང་ག་རེད། ང་པེ་ཡང་། པེ་ཡང་ར་བེ་བི་པེ་ཡང་ར་བེ་བི་པེ་ཡང་། ང་བེ་བི་བི་མ་རེད་ང་། ད་ཆེན་པོ་ཆགས་ཚར་ར། ང་ཆེན་པོ་ཆགས་ཚར་རེད། ང་ལོ་6་ཆགས་རེད། ད་ལོ་6་ཆགས་ར། ཨ་མ་ཆེན་པོ་ཆགས་ཚར་ཡིན། ཁོ་བེ་བི་ར། ཁོ་བེ་བི་ར། ཁོ་བེ་བི་རེད། ཡ་ད་ཤོག་དེ་མ་དེ་ཚོ་ཡ། ཚང་མ་ལ་སྐྱིད་ཡོང་བའི་རེ་བ་ཡོད་ཡ། ད་ཆ་ཕུ་ཆ། ཚང་མ་སྐྱིད་བཏང་ཤོག་ཨ་ནི་ཡ། སྐྱིད་ཐག་ཆོད་ཡོད་རེད། མིག་བཙུམ་གསོལ་རས་མིག་བཙུམ་གསོལ་རས། ང་ཚོ་དུས་ཚོད་ལ་མིག་བཙུམ་གསོལ་རས་ཡོད་ན་ཧ་ཡི་ཁུངས་འདུག་ནི། ང་ཚོ་ད་གུང་སེང་འགྲོ་དུས་བ་ར་དེ་ཡིན་གྱི། ད་ལྟ་མིག་བཙུམ་གསོལ་རས། ད་བུ་ཆུང་བ་ཅིག་བཀྲམ་མེད་རེད་དོ། མགོན་པོ་ག་རེ་ཡ་མགོན་པོ་ལ་བུ་མོ་ག་ཅིག་ར་ཞིག་བསྟན་ན། མེ་ཏོག་སྤྲད་ལོ་མེ་ཏོག། What the hell? What the hell ལ་ཅི་ད་ཨ་ཏྲ་ལ་གོ། མགོན་པོ་འདི་ན་བླུག་བེག་ན་བླུག་ཨོ་ཙམ་ཟེར་ད། པེ་ཤ་རྙིང་པ་ཟ་ཡ་འདུག་ད་ཙམ་མོ་རྩེ་ཡ་འདུག་མགོན་པོ་ག་རེ་བེ་བི་ཌོལ་སྙིང་རྗེ་མོ་ཅིག་བསྟན་ད། མགོན་པོ་བསྟན་ད་ད། མགོན་པོ་ག་ཅིག་ལྟ་ད་དེ། མགོན་པོ་བེ་བི་ཌོལ་ད་དེ་མེ་ཏོག་སྤྲད་ར། མེ་ཏོག་སྤྲད་པའི་བླུག་འདི་ན་བླུག་ད། ཨ་ཅག་དཔའ་མོ་ལ་རེད། ཨ་ཅག་དཔའ་མོ་ལ་སྤྲད་མ། དཔའ་མོ་ལ་སྤྲད་ཡིན་ན། བསྟན་ད། ཁྱེད་ག་རེ་བསྟན་ད། ཝ་ཙམ་ཙེ་ར་དང་མོ་ཊ། ཨ་ཅོ། ཁྱེད་ག་རེ། བོལ། རླུང་མང་པོ་ལངས་སོང་ན་ནི་བོལ་འདི་ནེམ་དགོས་ད། ག་རེ་བསྟན་ད། བསྟན་ད་མདུན་ནས་བསྟན་ད་ཡག་པོ་ཅིག་བླངས། བེ་བི་ཌོལ། ཁྱེད་ག་རེ། ཝ་གི་ཊར། ཁྱེད་ཁོ་གི་ཊར་སྙིང་རྗེ་མོ་ཁྱེད་ག་རེ། ཝ་ཙམ་ཙེ་ཡག་པོ་ར་དོ་བ་རེ། ཁྱེད་ག་རེ་བསྟན་ད། བེ་བི་ཌོལ་རང་ཅག་ད་བེ་བི་ཌོལ། བུ་དེ་ཚོ་ལ་ར་བུ་ཡ་ར་ཤི་ར་ག་ཤི་ལ་འདི་ར་ཨོ་པོ་ཟིཊ་ར། བེ་བི་ཌོལ་ལོ། ག་ར་སྐོ་བསྟན་ད། ཨམ་ལ་དེ་རི་མོཊ་ཀོན་ཊོལ་ར་སི་དེ། ད་རི་མོཊ་ཀོན་ཊོལ་མོ་ཊ། ཨོ། ད་མོ་ཊ་ནང་འདྲེན་ད་ད་ནང་འདྲེན་ད། ཧ་ད་ཧ་ཁྱེད་རང་། ཨ་མོ་ཊ་ར་ཤི་མོ་ཊ་ཁ་ཁྱོད་ག་ར་སྐྱེ་ས། ཨ་མོ་གི་སྐྱེ་ས་འདི་ར་སེ་དངོས་གནས་འོ་ར། ཁྱོད་ད་བ་རུ་ཆེ་ལ། ད་འདི་ར་ཞོན་འགྲོ་ཡ་ད། ཁྱོད་ག་ར་བུ་མོ། མོ་ཆུ་པོ་ཞིག་ར་ཞིག་ག་ར་སྟོན་ད། ཁྱོད་སྟོན་ད་སྟོན་ད་ཨ་མ་སྟོན་ད། ཁ་པེ་སྟོན་ད་མ་སྟོན་ད། ཨ་མ་ཆུ་པོ་ཞིག་ར་སྟོན་ད་མ་ཡག་པོ་ཆེ་ནི། འདི་ན་སེང་ཚེ་རེ་འདི་ན་ཞོན་འགྲོ་ཡ་ད་ལོ། ལྟོས་དང་། ཨ་མ་མ་མ་སྐྱོ་ཏང་སྐྱོ་ཏང་སྐྱོ་ཏང་སྐྱོ་རེ་སྐྱོ་ཏང་ད་ཡ་ན། ཨོ་ཧོ། དེ་དེ་འདྲའི་མོ་ཊ་ཆེན་པོ་བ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 ོ་ཁྱུ་བཏང་། ཨ་ནི་སྟོན་དང་གཞན་པ་ཧ་ར། གཞན་པ་ཧར་དུ་ཁྱེད་ཚོ། ང་ཚོ་འགྲོ་ལམ་ལ། ཨ་ཡ། བུ་དང་བུ་མོ་ཁྱེད་རང་ཚོ་ལྟ། ཁྱེད་རང་ཚོ་ཁྱེད་རང་ཚོ་སོ་སོ་སོ། ཅན་ཅི་ངས་འདུག་ན་ཅན་ཅི། དེ་བུ་མོ་གཅིག་ལ་ཆུ་བུ་ཡོད་ར། ཡ་ད་མིག་བཙུམ་བཟོས་རེད། ཡག་པོ་དཔེ་བྱུང་སོང་བུ་འདི་ཚོ་ཚང་མ། བུ་དེ་ཚོ་ལ་ར་ད་མིག་བཙུམ་བཟོས་རེད་ར། སོ་སོ་བང་ནང་ལ་ག་རེ་ཡོད་རྒྱུ་དེ་རག་གི་ར། ཨ་ནི་བུ་དེ་ཚོ་ལ་ར་བེ་བི་ཌོལ། བུ་མོ་དེ་ཚོ་ལ་མོ་ཊ་ཆེན་པོ་འདི་ར་ཞིག་ད་ཁོ་རང་ཚོ་ནང་ཁུལ་ཅན་བྱེད་ཀྱི་ར། ཨ་མ་རྣམ་ཤེས་ཡོད་ཀྱི་བུ་དེ་ཚོ་ད། ཡ་ཡ་ད་ཁོ་ཚོ་ལྟ་བ་ར་ད་ཁ་ཤས་ཤིག་ག་རེ་རག་འདུག་ཨན་བོག་སིང་བྱེད་ཡ་ཞིག་ཁོ་ཚོ། དེང་དེང་ཆོག་ཅིང་ཁོ་ཚོ་དེ་ཞིག་ག་རེ་ར་ལྟ་ཆོག་ཅིང་ག་རེ་ར། ཨེ་མེ། ང་ཚོ་ལ་དེ། འཛུམ་དཀར་རོ་ལེ་ཁྱོད་ལ་ར། བསྟན་ད། བསྟན་ད། ཡོད་སོབ་སོབ་འདུག་ཨོ། ཨོ། འདི་དེ་ཨ་ནི་གཞན་པ་གར་འདུག་ཨ་ཇོ་དང་བོལ་འདུག་ཨ་ཇོ་བོལ། བོལ་ར་མི་འདུག་བོལ་མི་འདུག་དེ། དེ། དེ། ཨོ། མ། केक दो जगह में लाना है ना? वो क्या बोलते हैं, 1-1 किलो का केक और पेस्ट्री अलग से और जूस। हाँ जी, ठीक है। 1 बजे से पहले लाना है ना? अच्छा, ठीक है। ད་ཉི་འབུམ་དང་ཉི་འབུམ་གྲོགས་པོ་བ་ཅི་ག་རེ་རག་ཏོ། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3ལ། ཨོ་བཀྲ་ཤིས་བདེ་ལེགས། ཨ་མ་བསྟན་བཟང་ལགས། ནི་ཨ་མ་བསྟན་བཟང་བརྙན་ཐུང་གཟིགས་མཁན་ཚང་མ་ལོ་ནི་ལོ་གསར་ཚེས་པ་3པ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་པ་ཚེ་ལ་ག་རག་སོང་། འདི་ཕོ་གསར་ཉི་འབུམ་མ་ཅིག་ར་ཅེས་དང་ནི་གཅིག་པར་དུ་ཡོད་ཨམ་ལ། ཅེས་སྟོན་ད་ག་ག་འདྲ་ཅེས་ཨེ་འདྲ་རེད། ཨ་ལེ་ལེ་ཕྱི་ལོགས་ལྟོས་ཤིང་འདྲ། ཕྱི་ལོགས་ནས། ཨ་ལེ། ཅེས་བྱས་ནི་ཉི་འབུམ་མ་ཅིག་ར་འདི། ཨ་ཅོ་སྒོར་མོ་600བྱས་པ་ནི་ཨ་ཅོ་ཚུ། ཨ་མ་སྒོར་མོ་600ལ་དཔེ་ཡག་པོ་ད་ཨ་ཅོ་ནི་ཡག་པོ་ཡོད་ས་རེད་ཡ། འདི་ཉི་འབུམ་འདི་ཉི་འབུམ་མ་ཅིག་རེད། ཨ་ལེ། འདི་གཉིས་མ་ཞིམ་དེ། འདི་གཉིས་མ་ཞིམ་དེ། བུ་རྒན་པར་ལྟ་འོང་འདི་འདི་ཡིན་ས་རེད། ཁྱོད་ཅི་ཁྱོད་རང་ཅག་ཅེས་རེད་ད། ང་རང་ཅེས་ཨ་ནི་ཀ་ལར་སེར་པོ་རུ་ཤ་ཟེར་ཨ་ཅོ། ཨ་ཅོ་ཀ་ལར་སེར་པོ་རེད་ཁྱོད་ཅི། ཨ་ནི་ཐུ་ཤ་ནང་ལས་ར་ཨ་ནི་ཅི་སི་ཅོན་དེ་ར་ཅི་ཁ་ལོར་ད། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨོ་ཡ། ད་ཆོག་མཆན་ག་ཅིག་གུ་རི་ཡ་དེ་ལྟ་ཨ་མོ་གི། གོང་དུ་གདོང་འདྲི་པི་ཅེ་ད་འདི་ལྟ། ཧི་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 ལེ་ད་འདི་ཤི། ཝའི། ཏི་ཤང་ཙམ་དུ་སྙིང་རྗེ་མོ་ཞིག་སྐྲ་དེ་འདྲ། སྐྲ། སྐྲ་ཀ་ལར་འདི་སྙིང་རྗེ་མོ་འདུག་ད་འདི་ཕྱིན་འདི་ཨེ་ནི་ཞལ་ཅོ་འདི་ཕྱིན། གོང་དུ་ཚེ་ནི་རེ་ནང་གང་བཏགས་ཤག་ཅིག་ལ་ཡི་ཅིག་ཨ་མ། ཡོ་ཤི་ཏོ། ཅ་མ་ཆེ། ནི་ཧང་གོ་པེ་དེ། ཨུ། ཅི་ལེ་ཅི་ཅི་ལེ། ཧ་པེ་ཡོ་དོ། ཨོ། ཧང་གོ་པེ་དོ། ལེ། ཡ་ཡ། ཡ་ད་ང་ཚོ་ཞོགས་ཇ་ཟ་དེ་རོ། ཞོགས་ཇ་ཟ་ཡི་ད་ཡ། ད་ཞེ་ལེ་ལ་ལོ་གསར་ཚེས་པ་3། ལོ་གསར་ཚེས་པ་3ལ་ད། བཀྲ་ཤིས་བདེ་ལེགས། ཁོ་ད་ད་གི་ལ་ས། བཀྲ་ཤིས་བདེ་ལེགས། ཨ་ཙི་ཨ་མ་བཀྲ་ཤིས་བདེ་ལེགས། ཡ་ད་ང་ཚོ་ཞོགས་ཇ་ཟ་དེ་ཡོ། ཡ་ཡིན་ད་བུ་མོ། ག་ཞིམ་པོ་འདུག་ཝེ། ཨ་ལེ། ནམ་དང་། ཉོ་དྲན་ཚོ་ད། ད་ལྟ་ཞོགས་ཀའི་ཆུ་ཚོད་8དང་ཕྱེད་ཀ་རེད་ཤག་ཁོ་རང་ཚོ་ད་ལྟ་ངའི་ཁ་སང་བརྙན་ཐུང་ནང་ལ་དེ་ལ་ད་ལྟ་ཁོ་རང་ཚོ་ཞོགས་ཇ་དེ་ཨ་ནི་ཟ་ཁང་གི་ངོས་ནས་ཨ་ནི་ཁོ་རང་ཚོ་རེད་ད་ལྟ་རང་ཨ་ནི་ཞོགས་ཇ་ཟ་ཁང་།